DCP ཟུར་པ། DCP ནས། Yes. So you are the House of Delegation. གཅིག་གཉིས་གསུམ། ཨོ་ཡ། ཚིག་ཁ་ཤས་ཤིག་བཤད་སྙིང་འདོད་སོང་། ངའི་སྐད་གོ་གི་རེད་པ། ད་ང་ལོ་83ལ་སླེབས་བསྡད་ཡོད་རེད། རེད་པ། ང་བཙན་བྱོལ་བ་ཆགས་ནས་ང་གོ་སྐབས་མང་པོ་ཞིག་རག་པ་རེད། ད་མི་འདྲ་མི་འདྲ་ཐུག་ཡ། རྒྱལ་ཁབ་འདྲ་མི་འདྲ་ལ་སླེབས་ཡ། བྱས་ནས་གནས་ཚུལ་མང་པོ་ཞིག་མཐོང་བསྡད་ཡོད་རེད་པ། ཨེ་ནི་ལྷག་པར་དུ་ཚན་རིག་པ་མཉམ་དུ་ང་འབྲེལ་བ་ཞིག་བྱུང་བ་རེད། བྱས་ནས་ད་དེའི་རིང་དུ་ཉམས་མྱོང་བསགས་ཡོང་དུས་ཙ་ནས། ཨོ་ང་ཚོ་བོད་ལ་ཡོད་བསྡད་པའི་ད་ནཱ་ལེནྡྲའི་རིག་གཞུང་སྦྱོར་བ་ཅིག་སེམས་ཁམས་རིག་པ་དང་། ཨེ་ནི་ལྟ་གྲུབ་དེ་ཚོའི་གྲས་དེ་ཕན་ཐོགས་ཞེ་པོ་ཅིག་འདུག་ག་ཁ་སང་ཁ་ཉིན་བོད་ཀྱི་བཤད་བསྡད་དེ་དཔེར་ན་བྱང་ཆུབ་ཀྱི་སེམས་ཟེར་བསྡད་དེ། རྨོངས་དད་ཅན་མིན་པ་བྱས་ཁོ་རྒྱུ་མཚན་བཀོད་ནས་རང་གཅེས་འཛིན་བྱས་ན་ཁེ་ག་རེ་འདུག་ག་གྱོང་ག་རེ་འདུག་ག་གཞན་གཅེས་འཛིན་བསམ་བཏང་ན་ཁེ་ག་རེ་འདུག་ག་གྱོང་ག་རེ་འདུག་ག་ཞེ་པོ་ཅིག་དཔྱད་པ་བྱེད་ཀྱི་འདུག་ག་ད་དེ་འདྲ་ཡི་ཐོག་ནས་ཨེ་ནི་དངོས་གནས་ད་མི་ལ་ཕན་སེམས་བྱེད་དགོས་རེད། སེམས་པ་བཟང་པོ་བྱེད་དགོས་རེད་ཟེར་བསྡད་དེ་ཨེ་ནི་གཞི་ནས་སོ་སོ་རྒྱུ་མཚན་མཐོང་བའི་སྒོ་ནས་ཡིད་ཆེས་བསྡད་ཡ་ཞིག་འདུག་ག་ཨེ་ནི། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་དེ་ཞེ་པོ་ཅིག་འདིར་ད། ཚན་རིག་པ་ཚོས་དེ་ཞེ་པོ་ཅིག་ཁ་སང་ཡོད་པ་དེ་རེད། Quantum Physics ལབ་བསྡད་དེ་ཚོའི་གྲས་དེ་ང་ཚོའི་ནང་པའི་ནཱ་ལེནྡྲའི་ཀླུ་སྒྲུབ་ཀྱི་ད་ག་ཟེར་དགོས་རེད། རིང་ལུགས་ཟེར་བ་རེད། ད་ཀླུ་སྒྲུབ་ཀྱི་ལེགས་བཤད་ག་ད་ཆོས་རྣམས་རང་བཞིན་གྱིས་མ་གྲུབ་རེད་ཟེར་དེ་ Quantum Physics གི་ཡང་ཚུར་སླེབས་ཐུབ་འདུག་ཅེས་གསུངས། ད་འདི་སེམས་ལ་ཕན་ཐོགས་ཏན་ཏན་འདུག་ཞེ་པོ་ཁྱད་པར་འདུག་ཟེར། འདི་འདྲ་ཡིན་དུས་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་ཅིག་སེམས་པ་བཟང་པོ་བྱེད་བསྡད་ཡ་ཅིག་གིས་ཆོས་རྣམས་བོད་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ཟེར་དུས་ཙང་ནས་འཛིན་པ་ཨ་འཐས་དེ་ཤུགས་ཆུང་དུ་བཏང་། ཤེས་སོང་། འོ་ད་འདི་ང་རང་ཆ་བཞག་ན་ད་ཆུང་ཆུང་སྒང་ནས་ནཱ་ལེནྡྲའི་གཞུང་དེ་སློབ་སྦྱོང་བྱས་པ་རེད། ཆུང་ཆུང་སྒང་ནས་ང་ཁྱོན་ནས་སློབ་སྦྱོང་བྱས་ལ་དགའ་པོ་ཁྱོན་ནས་མེད་ད། ང་རང་སང་ཉིན་གུང་སེང་རེད་ལབ་ན། སང་ཉིན་ཉི་མ་གུང་སེང་བྱས་ན་ང་སྐྱིད་པོ་ཞེ་དྲག་ཡོད་ད་བསམ་ནས། པ་ད་གཞན་ནམ་རྒྱུན་ཆར་ཅན་བྱས། ཕྱི་དྲོ་ཆུ་ཚོད་3པ་ལ་ཡ། ཞོགས་ཀས་ཆུ་ཚོད་10པ་ཙམ་ལ་ངའི་རྒན་ལགས་ཕེབས་ཀྱི་རེད། དེ་ནས་དགོང་དག་ཆུ་ཚོད་3པ་ཙམ་ལ་ཡང་རྒན་ལགས་ཕེབས་ཀྱི་རེད། ཨེ་ནི། ད་འཛིན་གྲྭ་ཚོགས་ལ་སློབ་སྦྱོང་བྱེད་དགོས་རེད། ཨེ་ནི་ཆུ་ཚོད་2པ་ཙམ་ནས་ཨེ་ནི་གཅིག་གནམ་ཁོ་རང་ནག་ཁུང་ཆགས་ཡོད། ངས་འདི་འདྲ་བྱས་ནས་སློབ་སྦྱོང་བྱས་པ་རེད་ད། ཤེས་སོང་། ད་རིམ་པས་རིམ་པས་ཀྱི་འདུག་སེ་མི་ཚེ་སྐྱེལ་དུས་འོ་ད་ནཱ་ལེནྡྲའི་ཅིག་མཁས་དབང་ཚོས་ཅིག་ག་ཟེར་རེད་བོད་ཀྱི་མིའི་བསམ་བློ་བཏང་སྟངས་སྐོར་བསླབ་བཞག་པ་དེ་ཞེ་པོ་ཅིག་ཕན་ཐོགས་འདུག་ཤེས་སོང་། ད་དེ་འདྲ་ཡིན་དུས་ང་རང་རང་དངོས་སུ་ཉམས་མྱོང་བྱུང་བའི་སྟེང་ནས་ད་གང་ལྟར་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ད་སེམས་ཁམས་རིག་པ་དང་དེ་ནི་ད་ནང་པའི་ངོས་ནང་པ་གཅིག་པོ་མ་རེད། ད་སེམས་བཟང་པོ་བྱེད་དགོས་ཡ་དང་ཨེ་ནི་ཞིག་ཨ་འཐས་ཀྱི་འཛིན་པ་ Quantum Physics བཤད་པ་ནང་བཞིན་ཨ་འཐས་ཀྱི་འཛིན་པ་མ་བྱེད་ཡ་ཟེར་མཁན་དེ་ཚོ་གྲས་དེ་ཞེ་པོ་ཅིག་གི་ཕན་ཐོགས་ཡོད་འདུག་ཅེས་རེད་ཤག་ད་དེ་གི་རིག་པའི་འབྱུང་ཁུངས་དེ་ནང་པའི་གཙུག་ལག་ཁང་རེད། ནཱ་ལེནྡྲ་རེད། རེད་དེ། དེ་འདྲས་ཀྱི་རིག་པའི་གནས་དེ་དེ་མི་སྤྱི་ལ་ཕན་ཐོགས་ཅིག་ཆགས་ཤག་ནང་པ་གཅིག་པོ་མིན་པ་བྱས་ཤེས་སོང་བ། བྱས་ཙང་ང་ཚོས་ང་ཡིས་རྟག་པར་འདི་བསམ་བཏང་གི་ཡོད་རེད། ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ཅིག་གི་བརྟག་དཔྱད་རིམ་པ་བྱས་ནས་ཨ་ནི། ལེགས་བཤད་མར་གཏན་ལ་ཕབ་ནས་ཡོད་བསྡད་པ་འདི། ཁོ་རང་ཚོ་ནང་པ་རེད། ཁོ་རང་ཚོས་ཐད་ཀར་ཆེད་དུ་བྱས་པའི་གདུལ་བྱ་དེ་ནང་པ་ཆགས་བསྡད་ཡོད་རེད་དེ། ཡིན་ནའི་ད་ནང་པའི་གཞུང་ནས་གསུངས་བཞག་པ་དེ་ད་དེ་རིང་ཁ་སང་དུས་ཚོད་དེ་འཛམ་བུ་གླིང་གི་མི་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་ཤེས་སོང་། ནང་པ་འགྱུར་ཡ་སྐད་ཁྱོན་མ་རེད་ད། ངས་ནང་པ་ཁྱོན་ནས་སྤེལ་གྱི་མེད། རེད་བ། ནང་པའི་ཆོས་ཡག་ཤོས་རེད་ངས་ཁྱོན་ཟེར་གྱི་མེད། རེད་བ། མི་སོ་སོའི་ཁམས་དང་མོས་པ་དང་འཚམས་པ་ཅིག་གི་ཆོས་ཤིག་དགོས་ཀྱི་རེད་མ་གཏོགས་ནང་པའི་ཆོས་ མ་རན་པ་ཏན་ཏན་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ད་ནི་ངས་ནང་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ནང་པའི་ཆོས་དེ་ཡག་ཤོས་རེད་གལ་སྲིད་མིན། གང་ལྟར་མཁས་དབང་གིས་ཅིག་བསམ་བློ་བཏང་ནས་དཔྱད་པ་བྱས་ནས་ཅིག་མིའི་བསམ་བློའི་འགྲོ་སྟངས་དང་ཅིག་དེ་ཚོའི་གྲས་ནཱ་ལེནྡྲའི་མཁས་པ་ཚོས་གསུངས་བཞག་པ་དེ་དངོས་གནས་རྒྱུ་མཚན་ལྡན་པ་ཅིག་དང་ཅིག་དངོས་གནས་ཅིག་ཨིན་ཊེ་ལེག་ཅུ་ཨ་ལི་བསམ་བློ་ཞིབ་པོ་བཏང་ནས་གསུངས་བཞག་པ་ཅིག་ཏན་ཏན་རེད་ཤག་ཅེས་སོ། ངས་ནམ་རྒྱུན་རྒྱ་གར་ཚོ་རྟག་པར་བཤད་བསྡད་ཀྱི་ཡོད། སྔ་མོ་ང་ཚོ་དུས་རབས་བརྒྱད་པའི་སྐབས་ལ་ཡ་ནཱ་ལེནྡྲའི་མཁས་པའི་དབང་པོ་མཁན་ཆེན་ཞི་བ་འཚོ་བོད་ལ་གདན་ཞུ་གནང་བ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས། སོང་བ། བྱས་ནས་དེ་དུས་དངོས་གནས་ང་ཚོ་བོད་པ་ཚོས་རྒྱ་གར་ཡ་ལོ་ཙཱ་བ་ཐད་ཅིག་སློབ་སྦྱོང་བྱས། འདུག་བྱས་ནས་ད་རྒྱ་གར་ང་ཚོའི་དགེ་རྒན་ཆགས་བསྡད་པ་རེད་པ། ད་བར་སྐབས་ནས་རྒྱ་གར་ནང་ལ་དབྱིན་ཇིའི་བཀའ་དྲིན་ལ་བརྟེན་ནས་ནུབ་ཕྱོགས་རྒྱལ་ཁབ་ཀྱི་ཤེས་ཡོན་ལ་ཡང་དོ་སྣང་ཞེ་པོ་ཞིག་བྱས། ད་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་བསམ་བློ་བཏང་ནས་ཕྱིན་པ་ཞིག་རེད་འདུག་ག། བྱས་ཙང་ང་མོ་ཌརན་ཨིན་ཌི་ཡ་དེ་དེ་ག་གེ་ཤེས་ཀྱི་མ་རེད། ཤེས་སོང་། བྱས་ཙང་ངས་རྩེད་མོ་ཚོ་བཤད་བསྡད་ཀྱི། གཅིག་བྱས་ན་ནི་ཕོར་ཅུ་ནེ་ཊི་རེད། གཅིག་བྱས་ན་ནི་ཨན་ཕོར་ཅུ་ནེ་ཊི་རེད། ད་སྔ་མོ་རྒྱ་གར་ཚོ་ང་ཚོའི་དགེ་རྒན་རེད། ད་དགེ་ཕྲུག་འདིའི་དགེ་རྒན་བཟོ་འདྲ་ཆགས་བྱས། དེ་འདྲ་བཤད་བསྡད་ཀྱི་ཡོད། ད་དེ་དོན་དག་ངོ་མ་དེ་རེད་འདུག་ཨ་ནི་ད་ངས་ཟེར་ཡ་དེ། འཛམ་བུ་གླིང་འདིའི་སྒང་ལ་ང་ཚོ་མཁས་དབང་མང་པོ་ཐུག་ཅིག་མི་མང་པོ་ཐུག་སྐད་ཆ་བཤད་ནས་ཨོ། ནཱ་ལེནྡྲའི་མཁས་པ་ཚོས་ལོ་སྟོང་ཕྲག་གོང་ནས་བསམ་བློ་བཏང་བཞག་པ་དེ་ད་རེས་ཁ་སང་དུས་ཚོད་ལ་ཡང་དངོས་གནས་རན་བསྡད་པ་ཅིག་ཕན་ཐོགས་ཡོད་བསྡད་པ་ཅིག་ཤེས་སོང་བ། ད་ཁྱེད་རང་ཚོ་འདི་གི་དེ་ག་ད་བོད་སྐད་ད་བདེ་པོ་ཆགས་བསྡད་ཡོད་རེད། ག་ས་TCVརེད་པས། ཨོ། བྱས་ནས་ད། དེ་འདྲའི་གི་ད་སེམས་ཁམས་རིག་པ་དང་ལྟ་གྲུབ་དེ་ཚོ་འགྲེལ་བཤད་རྒྱག་ཡ་དེ་བོད་སྐད་དེ་ཡག་ཤོས་རེད། དབྱིན་ཇི་དང་མོ་ཌརན་ཧིན་དི་གི་སློབ་དེབ་ཁྱོན་ནས་མ་རེད། ད་ཁྱེད་རང་ཚོ་ད་བོད་ཡིག་ཤེས་འདོད་པ་དེ་གི་ཅིག་ད་དཔེ་ཆ་ཐོག་ལྟ་ཐུབ་ན་ལྟ་གྲུབ་དགོས་ཞེས་སོང་བ། ཅིག་གི་ལམ་རིམ་དང་ཨ་ནི་བློ་ལྡོག་རྣམ་བཞི་དེ་འདྲའི་མ་གཞི་ཡག་པོ་ཆགས་ཡོད་རེད་དེ། དེ་མི་ཆོས་པ་ཅིག་གི་ཉམས་ལེན་བྱས་སྐད་ཆ་རེད་མ་གཏོགས་དེ་གས་ཡོད་མ་རེད། ད་ཅིག་གི་ཚད་མ་རིག་པ། ཅིག་སེམས་ཁམས་རིག་པ། ད་ཀླུ་སྒྲུབ་ཀྱི་ད་དབུ་མའི་རིག་པ་དེ་ཚོ་གྲས་དེ་ཏན་ཏན་ཆོས་ཡོད་ནའི་རེད་མེད་ནའི་རེད། དེ་ཚོ་གྲས་དེ་སློབ་སྦྱོང་བྱས་ཤེས་འདུག་ཅིག་ཨ་ནི་རྣམ་འགྲེལ་ཞེ་དྲག་ཡག་པོ་ཡོད་རེད། ད་རྣམ་འགྲེལ་ནང་ལ་དབང་ཕྱུག་ལ་དགག་པ་རྒྱག་ཡ་བཟོ་འདྲ། འཇིག་རྟེན་བཀོད་པ་པོ་དགག་པ་རྒྱག་ཡ་རོ། རྟག་གཅིག་རང་དབང་བའི་བདག་ལ་ཡང་དགག་པ་རྒྱག་ཡ་འདྲ་ཡོད། ད་དེ་ཡང་ཆོས་དོན་དག་ཅིག་ཕར་བཞག་ན། དེ་མིན་གྱི་ཅིག་སེམས་ཁམས་རིག་པ། ཨ་ནི་བློའི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ། ཅིག་ཨོ་དེ་ཚོ་གྲས་དེ་ཁྱེད་རང་ཚོ་དོ་སྣང་བྱེད། ད་ཁྱེད་རང་ཚོ་ད་ཨེཌ་ཝན་སི་ཅིག་ཨེཌ་ཝན་སི་ཅིག་ག་ཡོད་ཟེར་ཐུབ་ན་བོད་སྐད་དེ་ཡག་པོ་ཤེས་དགོས་རེད། བྱས་ཙང་ཀ་དེ་བོད་ཡིག་གཞུང་དེ་ཚོ་གྲས་ཁྱེད་རང་ཚོ་ལྟ་ཡག་དེ་གོ་སྐབས་ཆགས་རེད། ཨ་ནི་ལ་དྭགས་མི་ལོ་རྒྱུས་ཀྱི་ཐོག་ནས་ད་མི་ནང་པ་སངས་རྒྱས་པའི་བོད་ཀྱི་ད་ནང་པ་སངས་རྒྱས་པའི་ཆོས་བརྒྱུད་འཛིན་མཁན་ཅིག་རེད་པ། ད་ཡིན་ནའི་གོ་རེད། ཌའི་ལེག་ཊི་ཁ་ཁ་རུ་ཆགས་དུས་ཙ་ནས་ཁོ་ལམ་སང་ཅིག་མ་ཤེས་པ་བྱས། ད་ཁྱེད་རང་ཚོ་དེ་དབུས་སྐད་བདེ་པོ་ཡོད་པ་ཡིན་དུས་ཙ་ནས་དེ་ཁྱེད་རང་ཚོ་ཁེ་ཕན་ཅིག་རེད། ད་འདི་བེད་སྤྱོད་ཡག་པོ་ཞིག་བྱས་ཤེས་སོང་ང་། ཨ་ནི་མང་ཚོགས་ལ་ཡང་ཞབས་འདེགས་ཅིག་ད་གཙོ་བོ་ཤེས་ཡོན་གྱི་ཐོག་ནས་ཞབས་འདེགས་སྒྲུབ་ཡག་ཅིག་ཁྱེད་རང་ཚོ་ཤུགས་ཐོག་སྐྱོར་ཐུབ་ན་ཡག་པོ་ཞིག་ཡོང་གི་རེད། ཤེས་སོང་ང་། དགེ་རྒན་ལ་དྭགས་སློབ་གྲྭའི་དགེ་རྒན་དེ་རེད། ཡག་པོ་ཞིག་རེད། ཞེ་དྲག་ཡག་པོ་རེད། ཞེ་དྲག་ཡག་པོ་རེད། ཁ་ཆེ་དམག་མི་རེད། ལས་ཀ་ཚང་མ་བྱེད་དགོས། ལས་ཀ་ཁ་ཆེ་དམག་མི་རེད། ཨ་ནི་དམག་མི་ནང་ལ་ཡོད་ཨ་ནི། དཔེ་འདི་ཤག་དཔེ་འདི་ཤག་སོ་སའི་ཊི་གཅིག་གི་ད་ལས་ཀ་བྱེད་པ་རེད། མང་ཚོགས་གཅིག་གི་ལས་ཀ་བྱེད་པ་རེད། ཨ་ནི་གང་ལྟར་ལ་དྭགས་རྒྱ་གར་གྱི་ད་part of India ཟེར། ད་འདི་ཅིག་རྒྱ་གར་ནང་ལ་རྒྱ་གར་གྱི་རིག་གཞུང་རྙིང་པ་དེ་བསྐྱར་གསོ་བྱེད་ཡག་ཐོག་ལ་ཁྱེད་རང་ཚོས་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཡ་ཡོད་རེད། འདི་བྱས། ཨ་ནི་ཨོ་ད་ག་ཚོད་བཏང་ད་ནི་ཅི་རེད། ཁྱེད་རང་ཚོ་བློ་བདེ་པོ་བྱེད་སྡོད་ཨ། ཨོ་ཡེ།